ད་སངས་རྒྱས་སའི་ཚོམས་ཀྱི་ལོ་རྒྱུས་གསལ་བྱེད་དེ་ད་མ་ཚིག་ཅིག་ཞུས་བཞག་ན། འབྲས་བུ་སངས་རྒྱས་སའི་ཚོམས་ཀྱི་ལོ་རྒྱུས་གསལ་བྱེད། སྐུ་གསུམ་ལྷུན་གྲུབ་འདུས་མ་བྱས་པའི་སྐུ། བྲལ་དང་རྣམ་སྨིན་ཡོན་ཏན་རྣམས་དང་ལྡན། མཁྱེན་གཉིས་ཡེ་ཤེས་ཕུན་སུམ་ཚོགས་པ་འདི། རྒྱལ་བ་ཆོས་ཀྱི་རྗེ་ལ་ཕྱག་འཚལ་ལོ། འབྲས་བུ་སངས་རྒྱས་སའི་གནས་དུས་ཚོམས། རྟོགས་པར་བྱ་ཕྱིར་གསུང་དོན་འགའ་ཞིག་བྲིས། ད་དེ་ལ་དྲི་མ་མེད་པར་གྲགས་པའི་མདོ་ལས་དེ་བཞིན་གཤེགས་པ་སྤོས་བརྩེགས་ཀྱི་ཕྲིན་ལས་མཛད་ཚུལ་ནི། དྲི་མ་མེད་པར་གྲགས་པ་དེ་ཐབས་མཁས་པས་སྙུན་བརྫུ་མཛད་པའི་ཚེ། སྙུན་དྲི་བ་ལ་འཇམ་དཔལ་གཞོན་ནུར་གྱུར་པ་དང་བྱང་ཆུབ་སེམས་དཔའ་མང་པོ་དང་། ཉན་ཐོས་ཆེན་པོ་རྣམས་དང་ལྷན་ཅིག་ཆོས་སྒྲོགས་ཤིང་ཡོད་པ་ལས། གདུགས་ཚོད་ལ་བབ་པའི་དུས་སུ་ཚེ་དང་ལྡན་པ་ཤཱ་རིའི་བུའི་དགོངས་པ་ལ། འདི་དག་ཟན་གར་ཟ་སྙམ་མོ། དྲི་མ་མེད་པར་གྲགས་པས་དེ་མཁྱེན་ནས་སྨྲས་པ། ཤཱ་རིའི་བུ། ཟང་ཟིང་དང་འབྲེལ་བའི་རྒྱུད་ཀྱིས་ཆོས་མ་ཉན་ཅིག། བཙུན་པ་ཡུད་ཙམ་ཞིག་སྡོད་དང་སྔོན་མ་བྱུང་བའི་ཁ་ཟས་ཟ་བར་འགྱུར་རོ། སྟེང་གི་ཕྱོགས་སུ་སངས་རྒྱས་ཀྱི་ཞིང་དེ་གངྒཱའི་ཀླུང་གི་བྱེ་མ་སྙེད་42་འདས་པ་ན། འཇིག་རྟེན་གྱི་ཁམས་སྤོས་ཐམས་ཅད་ཀྱི་དྲི་མཆོག་ཅེས་བྱ་བ་ཡོད་དེ། ཞིང་དེ་ན་བྱང་ཆུབ་སེམས་དཔའ་འབའ་ཞིག་གི་ཚོགས་འདུས་པ་ཡོད་དོ། དེ་ན་ལྷའི་བུ་སྤོས་བཀོད་པའི་ཟས་ཞེས་བྱ་བ་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་དེ་དག་བཤོས་ལ་བཀོད་དེ་བཞུགས་པ་མཐོང་ངོ་། དེ་ནས་དྲི་མ་མེད་པར་གྲགས་པས་བྱང་ཆུབ་སེམས་དཔའ་དེ་དག་ལ་འདི་སྐད་ཅེས་གསོལ་ཏོ། སྐྱེས་བུ་དམ་པ་ཁྱེད་ཀྱི་ནང་ནས་ཞིང་དེ་ནས་ཞལ་ཟས་མེད་པར་སུ་སྤྲོ། དེའི་འཇམ་དཔལ་གྱིས་བྱིན་གྱིས་བརླབས་པ་ནི་སུ་ཡང་སྤྲོ་བ་མེད་དོ། དྲི་མ་མེད་པར་གྲགས་པས་འཇམ་དཔལ་ལ་སྨྲས་པ། འཇམ་དཔལ་ཁྱོད་ཀྱི་འཁོར་འདི་འདྲ་བ་ངོ་མི་ཚའམ། དེ་ནས་དྲི་མ་མེད་པར་གྲགས་པས་མལ་དེ་ནས་མ་ལངས་པར། སྤྲུལ་པའི་བྱང་ཆུབ་སེམས་དཔའ་མཚན་དང་དཔེ་བྱད་ཀྱིས་ལེགས་པར་བརྒྱན་པ་ཞིག་སྤྲུལ་ཏེ། ཁྱེད་སྟེང་གི་ཕྱོགས་སུ་སོང་ལ་སངས་རྒྱས་ཀྱི་ཞིང་སྤོས་ཐམས་ཅད་ཀྱི་དྲི་མཆོག་ཅེས་བྱ་བ་ཡོད་དེ། དེ་ན་དེ་བཞིན་གཤེགས་པ་སྤོས་མཆོག་བརྩེགས་པ་ཞེས་བྱ་བ་བཤོས་གསོལ་བའི་ཕྱིར་བཞུགས་པ་དེ་ལ་ཕྱག་འཚལ་ལ་འདི་སྐད་ཅེས་གསོལ་ཅིག། འདི་ཙམ་པས་དྲི་མ་མེད་པར་གྲགས་པས་བཅོམ་ལྡན་འདས་ལ་གནོད་པ་མ་མཆིས་སམ། བསྐྱོད་པ་ཡང་ངམ། བདེ་བར་རེག་ལ་གནས་སམ་ཞེས་སྙུན་གསོལ་ལ་འདི་སྐད་ཅེས་ཀྱང་མཆིའོ། བཅོམ་ལྡན་འདས་ཀྱིས་གསོལ་བས་འཕགས་པ་བདག་ལ་སྩལ་བར་གསོལ། དེས་སངས་རྒྱས་ཀྱི་ཞིང་ཁམས་མི་མཇེད་དུ་མཛད་པ་བགྱིད་པར་འགྱུར་རོ། དམན་པ་ལ་མོས་པའི་སེམས་ཅན་འདི་དག་ཀྱང་རྒྱ་ཆེན་པོ་ལ་དད་པར་བགྱིད་དོ། དེ་ནས་སྤྲུལ་པའི་བྱང་ཆུབ་སེམས་དཔའ་དེས་དེ་ནས་ཞིང་གྱེན་དུ་བལྟས་ཏེ་སོང་ནས་སྤོས་མཆོག་ཅེས་བྱ་བ་དེར་ཕྱིན་ཏེ། དེ་བཞིན་གཤེགས་པ་དེ་ལ་ཕྱག་ལ་སོགས་པ་ཇི་ལྟར་བསྒོ་བ་བཞིན་དུ་བྱས་ནས་ཞུས་པས། ཞིང་དེའི་བྱང་ཆུབ་སེམས་དཔའ་དེ་དག་ངོ་མཚར་ནས་བཅོམ་ལྡན་འདས་དེ་ལ། འདི་ལྟ་བུ་གང་ནས་མཆིས་ཞེས་གསོལ་བ་དང་བཀའ་སྩལ་པ། རིགས་ཀྱི་བུ་འོག་ཕྱོགས་ན་སངས་རྒྱས་ཀྱི་ཞིང་འདི་ནས། གངྒཱའི་ཀླུང་42་ཀྱི་བྱེ་མ་སྙེད་འདས་པ་ན། འཇིག་རྟེན་གྱི་ཁམས་མི་མཇེད་ཅེས་བྱ་བ་ཡོད་དེ། དེ་ན་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཞེས་བྱ་བ་སྙིགས་མ་ལྔའི་སངས་རྒྱས་ཀྱི་ཞིང་དེ་ན། བྱང་ཆུབ་སེམས་དཔའ་དྲི་མ་མེད་པར་གྲགས་པ་ཞེས་བྱ་བ་ངའི་མིང་ཡོངས་སུ་གྲགས་པ་ཡིན་ནོ། དེ་ནས་སྤྲུལ་པའི་བྱང་ཆུབ་སེམས་དཔའ་ལ་དྲི་ཐམས་ཅད་བསྐུས་པའི་ཟས་བླུགས་ཏེ། དེར་སྤྲུལ་པའི་བྱང་ཆུབ་སེམས་དཔའ་དང་དེ་ནས་བྱང་ཆུབ་སེམས་དཔའ་བརྒྱ་སྟོང་ཕྲག་90་ཡང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ལྟ་བ་དང་དྲི་མ་མེད་པར་གྲགས་པ་དང་བྱང་ཆུབ་སེམས་དཔའ་དེ་དག་ལྟ་བར་མཆིས་སོ། དེར་སྐད་ཅིག་ཡུད་ཙམ་ལ་དྲི་མ་མེད་པའི་ཁང་པར་ཕྱིན་ནོ། དེ་ནས་ཞལ་ཟས་དེའི་དྲི་དེ་ཡངས་པའི་གྲོང་ཁྱེར་ཆེན་པོ་བདུག་པར་གྱུར་ཏོ། འཇིག་རྟེན་གྱི་ཁམས་སྟོང་གི་བར་དུ་དྲི་མནམ་པར་གྱུར་ཏོ། དེའི་གནས་སུ་ལི་ཙ་བྱི་ཐམས་ཅད་ཞུགས་སོ། ས་ལ་སྤྱོད་པའི་ལྷའི་བུ་རྣམས་དང་། འདོད་པ་ན་སྤྱོད་པ་དང་གཟུགས་ན་སྤྱོད་པའི་ལྷ་རྣམས་ཀྱང་དྲི་དེ་བསྐུས་ནས་ཁྱིམ་དུ་ལྷགས་སོ། དེ་ནས་ཞལ་ཟས་དེ་འཁོར་ཐམས་ཅད་ལ་ཚིམ་པར་བྱས་ནས་ཟད་པར་མ་གྱུར་ཏོ། ཟོས་པ་རྣམས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེ་བ་ཅི་འདྲ་བ་ལུས་ལ་སྐྱེས་སོ། དེ་དག་གི་བ་སྤུའི་ཁུང་བུ་ནས་ཀྱང་སྤོས་མཆོག་གི་དྲི་འབྱུང་ངོ་། དེ་ནས་དྲི་མ་མེད་པར་གྲགས་པས་བྱང་ཆུབ་སེམས་དཔའ་དེར་ལྷགས་པ་རྣམས་ལ་སྨྲས་པ། རིགས་ཀྱི་བུ་དག་དེ་བཞིན་གཤེགས་པ་སྤོས་མཆོག་བརྩེགས་པ་ཆོས་སྟོན་པ་ཅི་འདྲ་སྨྲས་པ། དེ་བཞིན་གཤེགས་པ་དེ་ནི་ཡི་གེ་དང་ངེས་པའི་ཚིག་གིས་ཆོས་མི་སྟོན་ཏེ། དྲི་དེ་ཉིད་ཀྱིས་བྱང་ཆུབ་སེམས་དཔའ་ལུས་པར་གྱུར་ཏོ། གང་དྲི་དེ་མནམ་མ་ཐག་ཏུ་བྱང་ཆུབ་སེམས་དཔའ་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ཞེས་བྱ་བའི་ཏིང་ངེ་འཛིན་ཐོབ་པར་གྱུར་ཏོ། ཏིང་ངེ་འཛིན་དེ་ཐོབ་མ་ཐག་ཏུ་བྱང་ཆུབ་སེམས་དཔའི་ཡོན་ཏན་སྐྱེས་སོ། དེ་དག་གིས་དྲི་མ་མེད་པར་གྲགས་པ་ལ་སྨྲས་པ། འདི་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཆོས་ཇི་ལྟར་སྟོན་སྨྲས་པ། སྐྱེས་བུ་དམ་པ་རྣམས། སེམས་ཅན་འདི་དག་ནི་གདུལ་དཀའ་སྟེ། སྡུག་བསྔལ་སྨྲས་པའི་གཏམ་གྱིས་འདུལ་བར་འགྱུར་རོ། དེ་དག་གིས་སྨྲས་པ། སེམས་ཅན་དམུ་རྒོད་རྣམས་འདུལ་བ་ངོ་མཚར་ཏོ། བྱང་ཆུབ་སེམས་དཔའ་ནི་སྙིང་རྗེ་བསམ་གྱིས་མི་ཁྱབ་བོ་ཞེས་སྨྲས་སོ། དེ་ནས་ཨ་མར་སོང་བའི་ཚེ་ན་བཅོམ་ལྡན་འདས་བཞུགས་པའི་སར། དྲི་མ་མེད་པར་གྲགས་པ་དང་འཇམ་དཔལ་དང་། བྱང་ཆུབ་སེམས་དཔའ་རྣམས་བཅོམ་ལྡན་འདས་ལ་ལྟ་བ་དང་ཕྱག་འཚལ་བའི་སླད་དུ་སོང་ངོ་། དེར་བྱང་ཆུབ་སེམས་དཔའི་ལུས་ཀྱི་སྤུའི་ཁུང་བུ་ཐམས་ཅད་སྤོས་དྲི་བྱུང་ངོ་། དེ་ནས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། ཀུན་དགའ་བོ། གང་དག་ན་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་མཛད་པ་བྱེད་པའི་སངས་རྒྱས་ཀྱི་ཞིང་རྣམས་ཀྱང་ཡོད་དོ། གང་ན་འོད་ཀྱིས་སངས་རྒྱས་ཀྱི་མཛད་པ་བྱེད་པའི་སངས་རྒྱས་ཀྱི་ཞིང་རྣམས་ཀྱང་ཡོད་དོ། གང་ན་བྱང་ཆུབ་ཀྱི་ཤིང་རྣམས་ཀྱིས་སངས་རྒྱས་ཀྱི་མཛད་པ་བྱེད་པའི་སངས་རྒྱས་ཀྱི་ཞིང་རྣམས་ཀྱང་ཡོད་དོ། དེ་བཞིན་གཤེགས་པའི་གཟུགས་དང་མཚན་མཐོང་བས་སངས་རྒྱས་ཀྱི་མཛད་པ་བྱེད་པའི་ཞིང་ཡང་ཡོད་དོ། གང་དག་ན་ཆོས་ཀྱིས་སངས་རྒྱས་ཀྱི་མཛད་པ་བྱེད་པ་ཡང་ཡོད་དོ། དེ་བཞིན་དུ་ཁ་ཟས་དང་། ཆུ་དང་སྐྱེད་མོས་ཚལ་དང་གཞལ་མེད་ཁང་དང་ཁང་པ་བརྩེགས་པས་སངས་རྒྱས་ཀྱི་མཛད་པ་བྱེད་པ་ཡང་ཡོད་དོ། སྤྲུལ་པ་རྣམས་དང་ནམ་མཁའ་དང་བར་སྣང་དག་གིས་ཀྱང་སངས་རྒྱས་ཀྱི་མཛད་པ་བྱེད་དོ། སེམས་ཅན་འདུལ་ལོ། ཀུན་དགའ་བོ་དེ་བཞིན་དུ་རྨི་ལམ་དང་གཟུགས་བརྙན་དང་། ཆུ་ཟླ་དང་བྲག་ཆ་དང་སྒྱུ་མ་དང་སྨིག་རྒྱུ་དང་དཔེར་བསྟན་པ་དང་ཡི་གེར་སྟོན་པ་དང་། ངེས་པའི་ཚིག་སྟོན་པའི་སེམས་ཅན་རྣམས་ལ་སངས་རྒྱས་ཀྱི་མཛད་པ་བྱེད་པ་དག་ཀྱང་ཡོད་དོ། ཀུན་དགའ་བོ་གང་ན་སྨྲ་བ་མེད་པ་དང་བརྗོད་པ་མེད་པ་དང་མི་བདེན་པ་དང་མི་བརྗོད་པའི་སེམས་ཅན་དེ་དག་ལ་སངས་རྒྱས་ཀྱི་མཛད་པ་བྱེད་དོ། སྤྱོད་ལམ་དང་ལོངས་སྤྱོད་དང་ཡོངས་སུ་སྐྱོང་བའི་སེམས་ཅན་རྣམས་འདུལ་བའི་ཕྱིར་སངས་རྒྱས་ཀྱི་མཛད་པ་མི་བྱེད་པ་གང་ཡང་མེད་དོ། ཀུན་དགའ་བོ་བདུད་བཞི་པོ་དེ་དག་དང་། ཉོན་མོངས་པའི་སྒོ་8084་སེམས་ཅན་ཀུན་ཉོན་མོངས་པ་དེ་ཐམས་ཅད་ཀྱིས་སངས་རྒྱས་ཀྱི་མཛད་པ་བྱེད་དོ། ཀུན་དགའ་བོ་འདི་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་སྒོར་འཇུག་པ་ཞེས་བྱ་བའི་ཆོས་ཀྱི་སྒོ་ཡིན་ནོ། ཞེས་གསུངས་པ་ལྟ་བུའོ། ཀླུ་ཡི་རྒྱལ་པོ་རྒྱ་མཚོས་ཞུས་པ་ལས་གོས་ཀྱི་འགྲོ་དོན་མཛད་ཚུལ་ནི། དེ་ནས་བཅོམ་ལྡན་འདས་ལ་ཀླུའི་རྒྱལ་པོ་དབུགས་ཆེན་དང་ཀླུའི་རྒྱལ་པོ་དབུགས་ཆེན་པོ་དང་། འཇོག་པོ་དང་ཁ་དོག་མཐའ་ཡས་ལ་སོགས་པ་རྣམས་ཀྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་རྒྱ་མཚོ་ཆེན་པོ་འདིའི་ནང་ན་ཀླུའི་རིགས་ཚད་མ་མཆིས་པ། ལས་ཀྱི་རྣམ་པར་སྨིན་པ་སྣ་ཚོགས་ལས་སྐྱེས་པ་དག་མཆིས་ཏེ། དེ་ལ་ཁ་ཅིག་ནི་དབང་ཆེ་བར་གྲགས་པ་ལགས། ཁ་ཅིག་ནི་ལུས་ཉམ་ཆུང་ཞིང་དབང་ཆུང་བར་གྲགས་ལ། ལུས་ཆུང་བར་གྲགས་པ་དག་ཀྱང་མཆིས་ཏེ། བཅོམ་ལྡན་འདས། བྱ་ཡི་རྒྱལ་པོ་ནམ་མཁའ་ལྡིང་དེར་བབས་ནས། ཀླུ་གཞོན་ནུ་དང་ཀླུའི་བུ་མོ་ལུས་ཉམ་ཆུང་བ་རྣམས་བཏོན་ཏེ་འཚལ་བར་བགྱིས་ལ། རྒྱ་མཚོའི་ནང་གི་ཀླུ་རིགས་ཐམས་ཅད་ཀྱང་སྐྲག་པར་བགྱིས་ལགས་ན། ཅི་ནས་རྒྱ་མཚོ་ཆེན་པོའི་ཀླུ་དེ་དག་ཐམས་ཅད་ཀྱང་འཇིགས་པ་མ་མཆིས་པ་དང་སྐྲག་པ་མ་མཆིས་པར་གནས་པར་གྱུར་པ། དེ་ལྟ་བུར་བཅོམ་ལྡན་འདས་ཀྱིས་བསྲུང་བ་དང་བསྐྱབ་པ་དང་སྦ་བར་མཛད་དུ་གསོལ། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་རས་ཕྲག་སར་ཕྲག་པ་ལས་ཕབ་ནས་ཀླུའི་རྒྱལ་པོ་རྒྱ་མཚོ་ལ་བཀའ་སྩལ་པ། ཀྱེ་ཀླུའི་རྒྱལ་པོ་རས་ཕྲག་སར་འདི་ལོངས་ལ། ཀླུའི་རིགས་ཐམས་ཅད་དང་། ཀླུའི་གནས་ཐམས་ཅད་དུ་དུམ་བུ་དུམ་བུར་ཤོག་ལ་བྱིན་ཅིག་དང་། ཇི་སྲིད་དུ་རས་ཕྲག་སར་འདི་ལས་ཐ་ན་ཉག་མ་གཅིག་ཙམ་གནས་པ་དེ་སྲིད་དུ་ཡང་རྒྱ་མཚོ་ཆེན་པོར་ནང་པ་འདི་ཐམས་ཅད་རྒྱུ་བར་མི་འགྱུར་རོ། དེ་ཅི་ཡི་ཕྱིར་ཞེ་ན། ཀླུ་ཡི་བདག་པོ་དེ་བཞིན་གཤེགས་པའི་ཚུལ་ཁྲིམས་དང་ལྡན་པའི་མཆོག་གིས་ཐུགས་ཀྱི་སྨོན་པ་ནས་འགྲུབ་པའི་ཕྱིར་རོ། དེ་ནས་ཀླུའི་རྒྱལ་པོ་དེ་དག་ཐམས་ཅད་རས་ཕྲག་སར་འདི་ལྟར་ཆུང་བ་འདི་རྒྱ་མཚོ་ཆེན་པོ་ཀླུ་རྣམས་ཀྱིས་ཇི་ལྟར་ཐོབ་པར་འགྱུར་སྙམ་སྟེ་བཞུགས་པར་གྱུར་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་མཁྱེན་ནས་བཀའ་སྩལ་པ། ཀླུའི་བདག་པོ། གལ་ཏེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་གང་ཡིན་པ་དེ་དག་ཐམས་ཅད་ཀྱིས་རས་ཕྲག་སར་འདི་ལ་དུམ་བུ་དུམ་བུར་ཁྱེར་དུ་ཟིན་ཀྱང་རས་ཕྲག་སར་འདི་ཡོངས་སུ་ཟད་པར་མི་འགྱུར་ཏེ། དེ་དག་གི་གོས་ཇི་ཙམ་གྱི་ཚད་དུ་འགྱུར་བར་འདོད་ན་ཡང་དེ་ལས་དེ་དག་གི་གོས་དེ་ཙམ་དུ་འགྱུར་ཏེ། ཀླུ་བདག་པོ་དེ་བཞིན་གཤེགས་པའི་བྱིན་རླབས་ནི་དེ་ལྟར་བསམ་གྱིས་མི་ཁྱབ་བོ། དེ་ནས་ཀླུའི་རྒྱལ་པོ་རྒྱ་མཚོ་རས་ཕྲག་སར་དེ་བླངས་ཏེ་དུམ་བུ་འབུམ་ཕྲག་དུ་མར་བྱས་ནས་ཀླུ་ཐམས་ཅད་དང་། ཀླུ་གཞོན་ནུ་ཐམས་ཅད་ལ་སོ་སོར་བྱིན་ནོ། དེར་སུ་ཅི་ཙམ་དུ་འདོད་པ་དེ་ལ་དེ་ཙམ་གྱིས་གོས་སུ་མངོན་པར་གྲུབ་པར་འགྱུར་ཏེ་ཡངས་ཤིང་རྒྱ་ཆེ་བར་འགྱུར་ལ། རས་ཕྲག་སར་དེ་ཡང་ཡོངས་སུ་ཟད་པར་མི་འགྱུར་རོ། དེ་ནས་ཀླུ་ཡི་རྒྱལ་པོ་དེ་དག་ཐམས་ཅད་ལ་སྩལ་བ། གྲོགས་པོ་དག་རས་ཕྲག་སར་དེ་ལ་སྟོན་པའི་འདུ་ཤེས་དང་མཆོད་རྟེན་གྱི་འདུ་ཤེས་སྐྱེད་ཅིག་དེ་ཅི་ཡི་ཕྱིར་ཞེ་ན། རས་ཕྲག་སར་འདི་ནི་དེ་བཞིན་གཤེགས་པས་ལོངས་སྤྱད་པ་ཡིན་ཏེ། སེམས་ཅན་རྣམས་ཀྱི་མཆོད་རྟེན་དུ་གྱུར་པ་ཡིན་ནོ། གྲོགས་པོ་དག་དེ་བཞིན་གཤེགས་པ་ལ་མཆོད་པར་བྱེད་པ་གང་ཡིན་པ་དང་། རས་ཕྲག་སར་འདི་ལ་མཆོད་པ་བྱེད་པ་གང་ཡིན་པ་དེ་ལ་ནི་བྱེ་བྲག་གམ་ཐ་དད་དུ་བྱ་བ་ཅུང་ཟད་ཀྱང་མེད་དོ། དེ་ནས་བཅོམ་ལྡན་འདས་ཀླུའི་རྒྱལ་པོ་རྒྱ་མཚོ་ལ་ལེགས་སོ་ཞེས་བྱ་བ་བྱིན་ཏེ། ཀླུའི་བདག་པོ་ལེགས་སོ་ལེགས་སོ། ཁྱོད་ཀྱིས་ཇི་སྐད་སྨྲས་པ་བཞིན་ཏེ། རས་ཕྲག་སར་དེ་ལ་མཆོད་པ་བྱེད་པ་གང་ཡིན་པ་དེ་དག་གིས་ནི་དེ་བཞིན་གཤེགས་པ་ལ་མཆོད་པར་བྱས་པ་ཡིན་ནོ། ཀླུའི་བདག་པོ་ཀླུ་དང་ཀླུ་གཞོན་ནུ་དང་ཀླུའི་བུ་མོ་ཇི་སྙེད་ཀྱིས་རས་ཕྲག་སར་དེ་ལས་དུམ་བུ་དུམ་བུ་ཁྱེར་བ་མཐོང་ངམ། གསོལ་བ། བཅོམ་ལྡན་འདས་མཐོང་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འདི་དག་ཐམས་ཅད་ནི། བསྐལ་པ་བཟང་པོ་འདི་ཉིད་ལ་ཡོངས་སུ་མྱ་ངན་ལས་འདའ་བར་ངས་ལུང་བསྟན་ཏེ། ཐེག་པ་ཆེན་པོ་ལ་ཞུགས་པ་རྣམས་ཀྱིས་ནི། ཐེག་པ་ཆེན་པོ་ལ་ཞུགས་པ་རྣམས་ནི་མ་གཏོགས་སོ། ཀླུའི་བདག་པོ་དེ་བཞིན་གཤེགས་པ་ནི་དེ་ལྟར་འཇིག་རྟེན་ན་ཡོད་ལས་ཡིན་ཏེ། དེ་ལ་སེམས་བསྐྱེད་པ་གཅིག་ཙམ་ཡང་ཆུད་ཟ་བར་མི་འགྱུར་རོ། དེ་ནས་རྒྱ་མཚོ་ཆེན་པོའི་ནང་གི་ཀླུ་ཐམས་ཅད་ཚིམ་ཞིང་མགུ་ལ་ཡིད་རངས་ཏེ། དགའ་བ་དང་ཡིད་བདེ་བ་སྐྱེས་ནས་བཅོམ་ལྡན་འདས་ཀྱི་ཞབས་གཉིས་ལ་གཏུགས་ནས་ཚིག་འདི་སྐད་ཅེས་ཀྱང་སྨྲའོ། དེ་བཞིན་གཤེགས་པ་ནི་གཉིས་སུ་མི་གསུང་བའོ། དེ་བཞིན་གཤེགས་པ་ནི་བདེན་པར་གསུངས་པའོ། ཡང་དག་པར་གསུངས་པའོ། ཕྱིན་ཅི་མ་ལོག་པར་གསུངས་པ་སྟེ། དེ་ན་བདག་ཅག་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བར་ལུང་བསྟན་ཏོ། བཅོམ་ལྡན་འདས་བདག་ཅག་གིས་སངས་རྒྱས་དང་ཆོས་དང་དགེ་འདུན་ལ་ནི་ཤིན་ཏུ་སྐྱབས་སུ་མཆིའོ། བསླབ་པའི་གཞི་རྣམས་ཀྱང་གསོ་བར་འཚལ་ལོ། དེ་བཞིན་གཤེགས་པ་ལ་ཡང་བཀའ་དྲིན་དུ་གསོ་བར་འཚལ་ཏེ། དེ་བཞིན་གཤེགས་པ་བཞུགས་ན་ཡང་ལྟ་བ་དང་ཕྱག་འཚལ་བ་དང་བསྙེན་བཀུར་བགྱི་བ་དང་ཆོས་ཉན་པའི་སླད་དུ་རྒྱུན་མི་འཆད་པར་ཐད་དུ་མཆིའོ། དེ་བཞིན་གཤེགས་པ་ཡོངས་སུ་མྱ་ངན་ལས་འདས་པ་ན་ཡང་སྐུ་གདུང་འཆང་བ་རྣམས་ལ་མཆོད་པར་བགྱིའོ། བཀུར་སྟི་དང་རིམ་གྲོ་ཐམས་ཅད་ཀྱང་བགྱིའོ་ཞེས་གསུངས་པ་ལྟ་བུའོ། སོར་མོའི་ཕྲེང་བ་ལ་ཕན་པའི་མདོ་ལས་སོར་ཕྲེང་ཅན་སངས་རྒྱས་ཀྱི་སྤྲུལ་པ་ཡིན་ཚུལ་ནི། བཅོམ་ལྡན་འདས་ཀྱིས་མཛོད་འཛིན་གྱི་རྒྱལ་པོ་གསལ་རྒྱལ་ལ་བཀའ་སྩལ་པ། རྒྱལ་པོ་ཆེན་པོ། སོར་མོའི་ཕྲེང་བ་ནི་སྡིག་ཅན་མ་ཡིན་ཏེ། ཐབས་འཆང་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞེས་བྱའོ། རྒྱལ་པོ་ཆེན་པོ་སངས་རྒྱས་ཀྱི་ཞིང་འདི་ནས་ལྷོ་ཕྱོགས་སུ། གངྒཱའི་ཀླུང་62ཀྱི་བྱེ་མ་སྙེད་ཀྱི་སངས་རྒྱས་ཀྱི་ཞིང་འདས་པ་ན། འཇིག་རྟེན་གྱི་ཁམས་རིན་པོ་ཆེ་ཐམས་ཅད་ཀྱིས་བརྒྱན་པ་ཞེས་བྱ་བའི་འཇིག་རྟེན་གྱི་ཁམས་དེ་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཇིག་རྟེན་ཐམས་ཅད་མཐོང་ན་དགའ་བ་མངོན་པར་འཕགས་པ་རྩོམ་པ་ཆེན་པོ་ཞེས་བྱ་བ། ད་ལྟར་བཞུགས་པ་འཚོ་ཞིང་གཞེས་ཏེ། དེ་ན་ཉན་ཐོས་དང་རང་སངས་རྒྱས་ཀྱང་མེད། ཐེག་པ་གཅིག་ལས་གཞན་གྱི་མིང་ཡང་མེད། རྒ་བ་དང་ན་བ་ཡང་མེད། སྡུག་བསྔལ་བ་དང་ཡིད་མི་བདེ་བ་ཡང་མེད། རབ་ཏུ་བདེ་བ་ཐམས་ཅད་དང་ལྡན་ཏེ། སེམས་ཅན་དེ་དག་ཚེ་དཔག་ཏུ་མེད་པ། སེམས་ཅན་དེ་དག་ཐམས་ཅད་ཀྱི་གཟི་བརྗིད་དང་ཁ་དོག་ལ་ཚད་མེད་དེ། འགྲོ་བ་དེ་དག་གི་དཔེ་དང་རྒྱུ་དང་བྱེད་པ་མེད་པ་དང་། འཇིག་རྟེན་གྱི་ཁམས་རིན་པོ་ཆེ་ཐམས་ཅད་ཀྱིས་བརྒྱན་པ་ལྟ་བུ་དཔེ་མེད་དེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཇིག་རྟེན་ཐམས་ཅད་མཐོང་ན་དགའ་བ་མངོན་པར་འཕགས་པ་རྩོམ་པ་ཆེན་པོ་དེ་ལ་རྒྱལ་པོ་ཆེན་པོ་ཐལ་མོ་སྦྱོར་ལ་རྗེས་སུ་ཡི་རང་བར་གྱིས་ཤིག། དེ་བཞིན་གཤེགས་པ་དེ་ནི་སོར་མོའི་ཕྲེང་བ་འདི་ཉིད་ཡིན་ཏེ། དེ་ལྟར་ན་སངས་རྒྱས་ཀྱི་ཆེ་བ་ནི་དེ་འདྲ་སྟེ། སངས་རྒྱས་ཀྱི་ཡུལ་ནི་བསམ་གྱིས་མི་ཁྱབ་བོ། དེ་ནས་ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པ་རྣམས་དང་། ཉན་ཐོས་དང་བྱང་ཆུབ་སེམས་དཔའ་རྣམས་དང་མཛོད་འཛིན་གྱི་རྒྱལ་པོ་གསལ་རྒྱལ་དང་། ཡན་ལག་བཞི་པའི་དཔུང་གི་ཚོགས་དང་བཅས་པས་མོ་འདེབས་པ་དང་རྩིས་བྱེད་པ་རྣམས་ལ། ཀྱེ་མ་བརྫུན་དུ་སྨྲ་བ་ཁྱེད་ངའི་དྲུང་ན་མ་གནས་ཅིག་ཅེས་བསྐྲད་དོ། དེ་ནས་རྒྱལ་པོ་དཔུང་དང་བཅས་པས་སོར་མོའི་ཕྲེང་བ་ལ་ཕྱག་འཚལ་ནས་བསྟོད་པ་དེ་ལྟ་བུ་ཡིན་ནོ། ལུང་བཞི་ལས། སྐྱེ་བའི་སྤྲུལ་པ་རི་བོང་དུ་བསྟན་པའི་གླེང་གཞི་ནི། རྒྱལ་པོ་ཆེན་པོ། གཞན་ཡང་ངས་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་དོན་དུ་གཉེར་བའི་ཕྱིར། རི་བོང་དུ་གྱུར་པ་ན་དྲང་སྲོང་ལ་བདག་ཉིད་ཀྱི་ཤ་བྱིན་པ་གང་ཡིན་པ་ཉོན་ཅིག། སྔོན་བྱུང་བ་ན་རི་ཁྲོད་ཆུ་དང་མེ་ཏོག་དང་འབྲས་བུ་དང་། རྩ་བ་ཕུན་སུམ་ཚོགས་པ་ཞིག་ན་དྲང་སྲོང་དཀའ་ཐུབ་སྤྱོད་པ་ཤིང་ཤུན་གྱོན་པ། མེའི་སྦྱིན་སྲེག་བྱེད་པ་ཞིག་གནས་སོ། དེ་ལ་གྲོགས་པོ་རི་བོང་མིའི་སྐད་ཤེས་པ་ཞིག་ཡོད་དེ། དེ་ཉིན་པར་དྲང་སྲོང་གི་དྲུང་དུ་སོང་ནས་ཕྱག་བྱས་ཏེ་གཏམ་རྣམ་པ་སྣ་ཚོགས་ཀྱིས་མགུ་བར་བྱས་པས། དེ་ཉིད་ཕ་བས་བཞིན་དུ་གྱུར་ཏོ། དུས་གཅིག་ན་ཐན་པ་བྱུང་བས་ཤིང་རྣམས་མེ་ཏོག་དང་འབྲས་བུ་མེད་པས། དྲང་སྲོང་དེ་བསྟི་གནས་དེ་ན་ཁ་ཟས་བྲལ་བས་དགའ་བར་མ་གྱུར་ནས། དེས་གཡང་གཞི་དང་ཤིང་ཤུན་རྣམས་བསྡུ་བར་བརྩམས་སོ། དེ་ནས་རི་བོང་གིས་དེ་མཐོང་ནས་དྲང་སྲོང་ཆེན་པོ་གང་དུ་བཞུད། དྲང་སྲོང་གིས་སྨྲས་པ། གྲོང་འདབ་ཏུ་སོང་བ་བསོད་སྙོམས་ཀྱིས་འཚོ་བར་བྱའོ། རི་བོང་གིས་དྲང་སྲོང་གི་ཚིག་ཐོས་ནས་གདུང་བ་སྐྱེས་ཏེ། ཕ་མ་དང་བྲལ་བར་འདྲ་བར་སེམས་ཤིང་རྐང་པ་གཉིས་ལ་གཏུགས་ནས་སྨྲས་པ། བདག་མ་དོར་ཅིག། གཞན་ཡང་ཁྱིམ་གནས་པ་ནི་ཉེས་པ་དུ་མ་ལགས་པ་ལགས་ལ། དེ་ཡང་ཁྱིམ་ན་གནས་པ་ནི་ཉེས་པ་དུ་མ་ལགས་ལ། དགོན་པ་ན་གནས་པ་ནི་ཡོན་ཏན་དུ་མ་ལགས་སོ་ཞེས་སོགས་མང་དུ་བརྗོད་ཀྱང་མ་ཉན་པ་དང་། རི་བོང་གིས་སྨྲས་པ། དེང་བཞེས་ལ་སང་བཞུད་ཅིག། དེ་ནས་དྲང་སྲོང་འདི་སྙམ་དུ་སེམས་ཏེ། འདིས་ངེས་པར་མགྲོན་དུ་འབོད་པར་འདུག་གོ་སྙམ་ནས་ཁས་བླངས་སོ། དེ་ནས་མེའི་དཔྱད་པ་བྱས་ནས་ཁ་ཟས་ཀྱི་དུས་ལ་བབ་པ་དང་། རི་བོང་གིས་དྲང་སྲོང་ལ་བསྐོར་བ་བྱས་ཏེ། དྲང་སྲོང་ཆེན་པོ་བདག་དུད་འགྲོ་སྐྱེ་གནས་སུ་སྐྱེས་པས། བླང་བ་དང་དོར་བར་མ་འཚལ་ནས། ཁྱེད་ལ་ནོངས་པ་ཅུང་ཟད་ཅི་བགྱིས་པ་བཟོད་པར་མཛོད་ཅིག་ཅེས་སྨྲས་ནས། དེ་མ་ཐག་ཏུ་མེ་ཡི་ནང་དུ་མཆོངས་སོ། དེར་དྲང་སྲོང་དེ་མི་དགའ་བ་སྐྱེས་ཏེ་མཆི་མ་འབྱུང་བཞིན་དུ་འཁྱུད་ནས་སྨྲས་པ། བུ་འདི་ཅི་ཞིག་བགྱིས། རི་བོང་གིས་སྨྲས་པ། དྲང་སྲོང་ཆེན་པོ་དགོངས་པར་བགྱིད་པར་མཛོད་ལ། བདག་གི་ཤས་ཉིན་ཞག་གཅིག་གི་འཚོ་བ་མཛོད་ཅིག་དེ་ཡང་ནགས་སུ་སྐྱེས་པའི་རི་བོང་ལ་ནི་ཏིལ་དང་། མོན་སྲན་སྡེའུ་དང་འབྲས་ལ་སོགས་པ་མ་མཆིས་པས། བདག་གི་ལུས་ཞུགས་སུ་བསྒྲལ་བ་འདི་གསོལ། དཀའ་ཐུབ་ཀྱི་ནགས་སུ་བཞུགས་པར་མཛོད་ཅིག་དྲང་སྲོང་གིས་སྨྲས་པ། ཁྱོད་དགའ་བ་ལྟར་ན། ང་འདི་ཉིད་དུ་སྲོག་མ་དོར་གྱི་བར་དུ་གནས་ཏེ། གྲོང་གི་མཐར་མི་འགྲོའོ། དེའི་ཚེ་རི་བོང་དེ་དགའ་སྟེ། མགོ་བསྟོད་ཅིང་ནམ་མཁའ་ལ་བལྟས་ནས་གསོལ་བ་འདེབས་པར་ཞུགས་ཤིང་སྨྲས་པ། དགོན་པ་ལ་ནི་གནས་བཅས་ཏེ། བདག་ཉིད་དབེན་པ་ལ་དགའ་ན། བདེན་པའི་ཚིག་ནི་དེ་ཡིས་སུ། དབང་ཆེན་ལྷ་ཡི་ཆར་ཕོབ་ཤོག་ཅེས་སྨྲས་པའི་མོད་ལ། བྱང་ཆུབ་སེམས་དཔའི་མཐུས་དབང་ཆེན་གྱི་གནས་གཡོས་པར་གྱུར་ཏོ། ལྷ་རྣམས་ཀྱིས་ཅི་ལས་གྱུར་བལྟས་པ་ན་བྱང་ཆུབ་སེམས་དཔའི་མཐུ་ཡིན་པར་ཤེས་ནས་ཆར་བབས་ཏེ། དེའི་བསྟི་གནས་དེར་སླར་རྩྭ་དང་ཤིང་དང་སྨན་དང་མེ་ཏོག་དང་འབྲས་བུ་ཕུན་སུམ་ཚོགས་པར་གྱུར་ཏོ། དེ་ནས་དྲང་སྲོང་དེས་དགེ་བའི་བཤེས་གཉེན་རི་བོང་ལ་བརྟེན་ནས་དེ་ན་གནས་ཤིན་ཏུ་མངོན་པར་ཤེས་པའང་མངོན་སུམ་དུ་བྱས་སོ། དེ་ནས་དྲང་སྲོང་གིས་སྨྲས་པ། ཀྱེ་རི་བོང་། བྱ་དཀའ་བའི་བརྩོན་འགྲུས་འདི་དང་སྙིང་རྗེ་འདི་ལྟ་བུ་ཅི་ཞིག་དོན་དུ་གཉེར། རི་བོང་གིས་སྨྲས་པ། འཇིག་རྟེན་ལོང་བ་འདྲེན་པ་མེད་པ། ཡོངས་སུ་འདྲེན་པ་མེད་པར། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་དགྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་འབྱིན་པ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདས་པའི་སངས་རྒྱས་སུ་འགྱུར་བར་བྱའོ། དྲང་སྲོང་གིས་སྨྲས་པ། གང་གི་ཚེ་ཁྱོད་སངས་རྒྱས་སུ་གྱུར་པ་ན། བདག་ལ་དགོངས་ཤིག་རི་བོང་གིས་སྨྲས་པ། དེ་བཞིན་དུ་བགྱིའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཆེན་པོ་དེ་ཇི་སྙམ་དུ་སེམས། དེའི་ཚེ་དེའི་དུས་ན་རི་བོང་དུ་གྱུར་པ་གང་ཡིན་པ་དེ་ནི་ང་ཉིད་དེའི་ཚེ་རི་བོང་དེར་གྱུར་ཏེ། རྒྱལ་པོ་ཆེན་པོ་དེ་ན་ངས་བྱ་དཀའ་བ་བདག་ཉིད་ཡོངས་སུ་བཏང་བས། བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་བོ་སྙམ་ན་དེ་ལྟར་མི་ལྟ་སྟེ། འོན་ཀྱང་ངའི་དེ་ནི་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་རྒྱུ་ཙམ་དང་རྐྱེན་ཙམ་དང་ཚོགས་ཙམ་ཡིན་ནོ་ཞེས་གསུངས་པ་ལྟ་བུའོ། ལྷག་པའི་བསམ་པ་བསྟན་པའི་མདོ་ལས་དགེ་སློང་བརྟན་པའི་བློ་གྲོས་ཀྱི་གླེང་གཞི་ནི། དགེ་སློང་བརྟན་པའི་བློ་གྲོས་རྒྱལ་པོའི་ཁབ་ཏུ་བསོད་སྙོམས་ལ་བྱོན་པའི་ཁྱིམ་ཞིག་ན། བུ་མོ་གཟུགས་བཟང་ཞིང་མཛེས་པ་ལྟ་ན་སྡུག་ཅིང་ཁ་དོག་བཟང་བ་རྒྱས་པ་མཆོག་དང་ལྡན་པ་ཞིག་མཐོང་ངོ་། དེ་མཐོང་བ་དང་འདོད་ཆགས་ཀྱི་གདུང་བ་དྲག་པོ་སྐྱེས་ཏེ། མི་སྡུག་པ་ཡིད་ལ་བྱའོ་སྙམ་དུ་བསམས་ཀྱང་། སྡུག་པའི་མཚན་མ་འབའ་ཞིག་གིས་ཡོངས་སུ་ཟིན་ཏེ་འདུག་གོ། དེར་བསོད་སྙོམས་མ་བླངས་པར་ལོག་སྟེ་འདོད་པའི་རྟོག་པ་དེ་ཡིད་ལ་མི་བྱེད་པར་འབད་ཀྱང་བསམ་མ་ནུས་པར་ཡོད་པ་ལ་བཅོམ་ལྡན་འདས་ཀྱིས་མཁྱེན་ནས། དེ་འདུལ་བར་བྱ་བའི་ཕྱིར་བུད་མེད་དེ་འདྲ་བ་ཞིག་དེའི་མདུན་དུ་སྤྲུལ་ནས་བཏང་བ་དང་། དེས་མཐོང་སྟེ་སྨྲས་པ། བུ་མོ་ཁྱོད་གར་འགྲོ། སྨྲས་པ། ཁྱོད་གང་དུ་བཞུད་པ་དེར་བདག་མཆིའོ་ཞེས་ཟེར། དེས་དེ་ཐོས་པ་དང་འཇིགས་ཤིང་སྐྲག་སྟེ་བྲོས་ནས་རི་ཁྲོད་ཅིག་སོང་བ་དང་། དེས་ཀྱང་འབྲངས་ནས་དགེ་སློང་དེ་ཐང་ཆད་དེ་འདུག་པའི་མདུན་དུ་བུ་མོ་དེ་འདུག་ནས་སྨྲས་པ། བདག་ནི་སེམས་ཀྱིས་སྤང་བར་བགྱི། ལུས་ནི་བྲོས་པས་ཅི་ཞིག་བྱ། བརྟན་པ་ལུས་ནི་བྲོས་པ་ཡིས། འདོད་ཆགས་སྤངས་པར་མི་འགྱུར་རོ་ཞེས་སྨྲས་ཏེ་གཡང་ལ་ལྷུང་ནས་ཤི་སྟེ། ལུས་ཐམས་ཅད་དུམ་བུར་སོང་ངོ་། དེའི་དགེ་སློང་དེ་འདོད་ཆགས་ཀྱི་སེམས་ཉེ་བར་ཞི་ཞིང་། སྐྱོ་བ་ཆེན་པོ་སྐྱེས་ནས་ཚིགས་སུ་བཅད་པ་དེའི་དོན་མངོན་དུ་གྱུར་ཏོ། དེས་བཅོམ་ལྡན་འདས་ལ་གསོལ་བ་དང་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྤང་བར་བྱ་བ་དང་ཐོབ་པར་བྱ་བ་མེད་པའི་ཆོས་བསྟན་པས། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པར་གྱུར་ཏེ་བསྐལ་པ་ཁྲིས་སངས་རྒྱ་བར་ལུང་བསྟན་པ་ལྟ་བུའོ། དཀོན་བརྩེགས་དཔལ་ཕྲེང་གིས་ཞུས་པའི་མདོ་ལས། ལྷ་མོ་དཔལ་ཕྲེང་མས་དེ་བཞིན་གཤེགས་པ་ནམ་ལྟ་འདོད་པའི་དུས་སུ་མཐོང་བའི་ཚུལ་ནི། བཅོམ་ལྡན་འདས་མཉན་ཡོད་ན་བཞུགས་སོ། དེའི་ཚེ་ཀོ་ས་ལའི་རྒྱལ་པོ་གསལ་རྒྱལ་ལ། བཙུན་མོ་དམ་པ་ཕྲེང་ལྡན་མས་གཏམ་གླེངས་པས། རྒྱལ་པོ་ཆེན་པོ་ཁྱོད་ཀྱི་སྲས་མོ་ལྷ་མོ་དཔལ་ཕྲེང་ནི་མཛངས་ཤིང་གསལ་ལ་ཟབ་ཅིང་མཁས་ཏེ། གལ་ཏེ་དེ་བཅོམ་ལྡན་འདས་མཐོང་བར་ལྟ་ན། ཚེགས་ཆུང་ངུས་ཆོས་རྟོགས་ལ། བཅོམ་ལྡན་འདས་ཀྱི་བསྟན་པ་ལའང་ཐེ་ཚོམ་མ་མཆིས་པར་འགྱུར་རོ། རྒྱལ་པོས་སྨྲས་པ། འོ་ན་ཕོ་ཉ་བཏང་བ་གོར་མ་ཆག་གོ་ཅེས་ཟེར་ནས། བཅོམ་ལྡན་འདས་ཀྱིས་ཡོན་ཏན་གྱི་བསྔགས་པ་དུ་མ་བྲིས་ཏེ། ནང་སྐོར་མ་ཡིད་བརྟན་པ་ཟླ་བ་ལྟ་བུ་ཞེས་བྱ་བ་ལ་འཕྲིན་ཡིག་བསྐུར་ནས། དེ་མཐར་གྱིས་སོང་སྟེ་གྲོང་ཁྱེར་མཐའ་མེད་དུ་ཕྱིན་ནས་ལྷ་མོ་དཔལ་ཕྲེང་ལ་ཕྱག་འཚལ་ཏེ། ཕན་ཚུན་དགའ་བའི་གཏམ་བྱས་ནས་འཕྲིན་ཡིག་གཏད་དོ། དེ་ནས་ལྷ་མོ་དཔལ་ཕྲེང་གིས་ཕ་མ་ལ་གུས་པས་ཡི་གེ་དེ་ལག་པ་གཉིས་ཀྱིས་བླངས་ནས་མགོ་ལ་གཏུགས་ཏེ། བདག་ཉིད་ཀྱིས་འཕྲིན་ཡིག་བཀླགས་ནས་འཕྲིན་ཡིག་གི་དོན་བཟང་ངོ་ཞེས་ངེས་པར་བཟུང་སྟེ། དོན་ལ་ངེས་ཤིང་ཡ་མཚན་དུ་གྱུར་ནས་སྨྲས་པ། སངས་རྒྱས་ཞེས་བྱའི་སྒྲ་འདི་ནི་འཇིག་རྟེན་དག་ན་ཤིན་ཏུ་དཀོན། གལ་ཏེ་ཚིག་འདི་བདེན་གྱུར་ན། བདག་གིས་ཁྱོད་ལ་གོ་བ་སྦྱིན། གལ་ཏེ་བཅོམ་ལྡན་འདས་སངས་རྒྱས་འཇིག་རྟེན་མཐོང་དུ་བྱུང་གྱུར་ན། དེ་ནི་བདག་ལ་ཐུགས་རྗེ་ཡིས་བསྟན་པའི་ཆེད་དུ་འདིར་བྱོན་ཅིང་། དེ་ནས་དེ་ཡི་སྐད་ཅིག་ལ་མགོན་དེ་གཤེགས་ནས་མཁའ་ལ་བཞུགས། བསམ་གྱིས་མི་ཁྱབ་སངས་རྒྱས་ཀུན། འོད་ཟེར་འགྱེད་ཅིང་བཞུགས་པ་མཐོང་། དེ་ནས་དེའི་ཚེ་ལྷ་མོ་ནི། གུས་པས་འཁོར་བཅས་ལ་ནས་ཀྱང་། སྤྱི་བོར་ཐལ་མོ་སྦྱར་བྱས་ནས། སྨྲ་བའི་མཆོག་ལ་བསྟོད་པ་ནི། མགོན་པོ་ཁྱེད་ཀྱི་སྐུ་གཟུགས་དང་། དཔལ་བེའུ་ཁང་ལའང་ཡོང་མ་མཆིས། བསམ་ཡས་དཔེ་ཟླ་མ་མཆིས་པའི། འཇིག་རྟེན་མགོན་ལ་ཕྱག་འཚལ་ལོ། མགོན་པོ་ཁྱོད་ཀྱི་སྐུ་གཟུགས་དང་། ཡེ་ཤེས་ལ་ཡང་བསམ་མ་མཆིས། ཁྱོད་ཀྱི་སངས་རྒྱས་ཆོས་མེད་པས། དེ་བས་ཐུགས་སྐྱོབ་ཁྱོད་ཀྱང་དགའ་ལགས། བསམ་ཡས་ཙན་དན་ཁྱོད་ཀྱིས་ནི། སྐུ་གསུང་ཐུགས་ཀྱི་སྐྱོན་རྣམས་སེལ། ཉ་མ་མཆིས་པའི་ས་བརྙེས་པ། ཆོས་རྒྱལ་ཁྱོད་ལ་ཕྱག་འཚལ་ལོ། ཤེས་བྱ་ཐམས་ཅད་ཁྱོད་ཀྱིས་མཁྱེན། ཡེ་ཤེས་ཀུན་ནས་དབང་ཕྱུག་སྟེ། སངས་རྒྱས་ཆོས་རྣམས་ཐམས་ཅད་ཀྱི། མཐར་ཕྱིན་ཁྱོད་ལ་ཕྱག་འཚལ་ལོ། གཞལ་ཡས་ཁྱོད་ལ་ཕྱག་འཚལ་ལོ། དཔེ་ལས་འདས་ལ་ཕྱག་འཚལ་ལོ། བསམ་ཡས་ཁྱོད་ལ་ཕྱག་འཚལ་ལོ། མཐའ་ཡས་གཟུགས་ཁྱོད་ཕྱག་འཚལ་ལོ། བདག་ནི་ད་ལྟར་མགོན་པོས་བསྐྱབས། བྱང་ཆུབ་ས་གོང་རྣམ་པར་བསྐྱེད། སླན་ཆད་སྲིད་པ་གཞན་དག་ཏུ། ཐུབ་པས་བདག་ལ་ཕན་བཏགས་མཛོད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བསྟན་རྩ་རྣམས་སུ་ལྷ་མོ་ཁྱོད། ངས་ནི་བྱང་ཆུབ་འབྱོར་པ་བྱིན། ཕྱིས་ཀྱང་ཚེ་རབས་གཞན་དག་ཏུ། ངས་ནི་རྗེས་སུ་གཟུང་བར་བྱེད། ལྷ་མོ་དཔལ་ཕྲེང་གིས་གསོལ་བ། བདག་གིས་འདི་དང་གཞན་དག་ཏུ། བསོད་ནམས་གང་དང་གང་བགྱིས་པ། བསོད་ནམས་དེ་ཡིས་མགོན་པོ་ཁྱོད། རྟག་ཏུ་བདག་གིས་མཐོང་བར་ཤོག། དེ་ནས་བཅོམ་ལྡན་འདས་ཀྱིས་ལྷ་མོ་དཔལ་ཕྲེང་ཁྱོད་བསྐལ་པ་མང་པོར་ལྷ་དང་མིའི་རྒྱལ་སྲིད་ཕུན་སུམ་ཚོགས་པ་མྱོང་ཞིང་། ཚེ་རབས་ཐམས་ཅད་དུ་ང་མཐོང་བ་དང་མི་འབྲལ་བ་དང་། ང་ལ་བསྟོད་པ་དང་བསྔགས་པ་བརྗོད་པར་འགྱུར་རོ། དེ་ནས་བསྐལ་པ་བརྒྱ་སྟོང་ཕྲག་གྲངས་མེད་པ་20་ན། ཁྱེད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀུན་ཏུ་བཟང་པོ་ཞེས་བྱ་བར་འགྱུར་རོ་ཞེས་ལུང་བསྟན་པ་ལྟ་བུའོ། དེ་རྣམས་ཀྱི་འབྲས་བུ་སངས་རྒྱས་སའི་ཚོམས་ཀྱི་ལོ་རྒྱུས་རྣམས་ལེགས་པར་གྲུབ་བོ། སངས་རྒྱས་ས་ཡི་གནས་བསྡུས་གསལ་བྱེད་པའི། ལོ་རྒྱུས་དྲི་མེད་བྲིས་པའི་དགེ་བ་འདིས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག།